ཨེ་ནི་དེ་རིང་འདི་སྟོན་པའི་སྣང་བརྙན་ཁྱད་པར་བ་དེའི་མདུན་ལ་ཡང་ང་རང་ཚོ་རུག་རུག་བྱས་བཞུགས་བྱུང་བ་རེད། སངས་རྒྱས་ཀྱི་ཆོས་དེ་སེམས་འདུལ་ཡག་ཅིག་གི་ཨེ་ནི། སེམས་འདུལ་བའི་ཐོག་ནས་ལུས་དང་ངག་གི་སྤྱོད་ལམ་ཚང་མ་ལོ་ཞི་ཞིང་དུལ་བ་ཅིག་ཡོང་ཡ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་7པའི་ཚེས་19ཉིན་ལ་དྭགས་སྟོད་ཡུལ་དུ་བཞུགས་པའི་སྟོན་པའི་སྐུ་གནས་གཟིགས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་དང་། དེ་དུས་མགོན་པོ་མཆོག་ནས་མ་ཎི་དང་མུ་ནེ་མུ་ནེའི་ལུང་བསྩལ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གནང་བའི་ནང་དམིགས་བསལ་དུ། ནང་ཆོས་དེ་བཞིན་ཕྱིའི་རྒྱལ་ཁབ་རེད་ཡ་ཚན་རིག་པས་དོ་སྣང་བྱེད་ཀྱི་ཡོད་པ་བཞིན། ང་ཚོར་ཆ་བཞག་པ་ཡིན་ན་ནང་ཆོས་དེ་བཞིན་སོ་སོའི་མེས་པོའི་རྒྱུད་ནས་ཡོད་པ་ཞིག་ཡིན་དུས། དེ་ལ་ཤེས་རབ་གྲོགས་སུ་བཟུང་ནས་དོ་སྣང་དང་སེམས་པ་བཟང་པོ་བྱེད་དགོས་པའི་ཐོག་བཀའ་སློབ་གནང་སོང་། ང་རང་ཚོ་ཕ་མེས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ལ་དད་པ་ཙམ་མ་ཡིན་པར་སངས་རྒྱས་ཀྱི་ཆོས་ཀྱི་གནད་འགག་རུ་ག་འདྲ་ག་འདྲ་ཡོད་མེད་དེ་ཚོའི་ཐད་དེ་ང་ཚོ་ཞིག་སློབ་སྦྱོང་བྱས་དོ་སྣང་བྱས་ཨེ་ནི་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ། ཚང་མ་ལོག་གི་ལས་འགན་རེད། ༸གོང་ས་བླ་མེད་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་མཆོག་སླར་ཡང་སྟོད་ཡུལ་དུ་བྱོན་པ་ལས་བཀྲ་ཤིས་བདེ་ལེགས་ཕྱག་འཚལ། འདི་ང་ཚོ་དམག་མིའི་སྐབས་ཀྱི་ལུགས་སྲོལ་ཞིག་ཡིན་པ་དང་། ད་ལན་སོ་སོའི་རྩ་བའི་བླ་མ་ལ་ཕུལ་བ་ཡིན། ང་ཚོ་དམག་མི་ཟུར་པ་སྟོད་ཡུལ་དུ་མི་གྲངས་118ཡོད། ད་ལན་ཕེབས་བསུའི་གྲ་སྒྲིག་གཙོ་བོ་དེ་ང་ཚོ་དམག་མི་ཟུར་པ་ཚང་མས་བྱས་པ་ཡིན། ང་ཚོའི་སྟོད་ཡུལ་དུ་ཡིད་བཞིན་ནོར་བུ་དངོས་སུ་ཕེབས་པར་ང་ཚོ་སྟོད་པ་ཚང་མའི་སེམས་པ་དགའ་པོ་དང་སྐྱིད་པོ། ཡང་བསོད་བདེ་ཆེན་པོ་ཚོར་དགོས་འདུག་འོན་ཀྱང་གཙོ་བོ་དེ་སེམས་པ་གཙང་མ་བྱེད་དགོས་པ་དེ་གལ་ཆེ་ཤོས་ཡིན་པ་གསུང་གི་འདུག་བ། སེམས་པ་གཙང་མ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ནས་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཕེབས་བསུའི་གྲ་སྒྲིག་ང་ཚོ་སྟོད་ཡུལ་བ་ཡང་སྟོད་ཕན་བདེ་ཚོགས་པ་དང་སྟོད་ཡུལ་བཅས་ནས་གོ་སྒྲིག་ཞུས་པ་ཡིན། སྐུ་མདུན་སྟོད་ཕེབས་ཤེས། རྒྱལ་བ་རིན་པོ་ཆེ་ང་ཚོའི་ཡུལ་དུ་ཕེབས་ཡ་དེ་རྟེན་འབྲེལ་ཞིག་རེད། ཡུལ་གཞན་ལ་རྒྱལ་བ་རིན་པོ་ཆེ་ཞུ་ཡ་ལ་ལོ་5-6འགོར་གྱི་ཡོད་རེད། སྟོད་ལ་རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་ནས་ཕེབས་ཀྱི་ཡིན་གསུངས་པར་ཚང་མའི་བསོད་བདེ་བསོད་ནམས་དང་སྐལ་བ་བཟང་པོ་ཞིག་རེད། རྒྱལ་བ་རིན་པོ་ཆེ་ཕེབས་ཀྱི་འདུག་ཟེར་བ་དང་གནས་ཚུལ་གོ་དུས་སེམས་ནང་དགའ་བའི་མིག་ཆུ་ཁེངས་བྱུང་། ད་གཙང་བཟོ་ཡི་གྲ་སྒྲིག་ག་འདྲ་བྱེད་དགོས་འདུག་ཟེར་ནས་བསམ་བློ་འདྲ་མིན་འཁོར་བྱུང་། ང་རང་ཡང་ཕེབས་བསུ་ཞུས་པར་ང་ཚོའི་ཆས་གོས་ཆ་ཚང་བ་ཞིག་དགོས་ན་བསམ་ནས་སྒམ་སྔོག་ཡ་སོགས་ཚང་མ་བྱས་པ་ཡིན། ཅི་བྱས་ནས་ཟེར་ན་རྒྱན་ཆ་ཀུན་ལ་ཡང་བྱིན་རླབས་ཐོབ་ཀྱི་རེད། ངུ་ཅག་ཚོ་ཞིག་ཡོང་ས་རེད། དྲིན་ཅན་རྩ་བའི་བླ་མ་ཡི་གེ། དྲིན་ཆེན་རྩ་བའི་བླ་མ་འདི་རུ་ཕེབས་པར་བཀའ་དྲིན་ཆེན་པོ་དཔེ་བྱུང་། མིའི་མི་ཚེ་ཟེར་མཁན་ག་ཚོད་ཐོབ་ཀྱི་རེད། ཡང་དེའི་ནང་རྒྱལ་བ་རིན་པོ་ཆེ་མཆོག་མཇལ་རྒྱུ་ཡོད་མེད་ཁོ་རང་བསམ་བློ་བཏང་ཡ་ཞིག་ཡིན་དུས། ད་ལོ་ཆེན་པོ་སླེབས་པར་སྐྱིད་པོ་དཔེ་འདུག་ད་ལན་སོ་སོ་གཅིག་པོ་མིན་པར་ཡུལ་གང་པོར་བྱིན་རླབས་ཐོབ་སོང་། ཆགས་པ་རེད། སྟོན་པའི་སྐུ་དེ་བཞིན་2016ལོར་ལེགས་གྲུབ་བཞེངས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་གནང་ཡོད་པ་དང་། 2024ལོར་མགོན་པོ་མཆོག་སྟོན་པའི་སྐུ་ལ་གནས་གཟིགས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་རེད། ཡང་ད་ལན་ས་གནས་སུ་ཐེངས་གསུམ་པ་ཆགས་ཡོད་པ་རེད་འདུག།